འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་བཞིན་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཨ་ནི་འབར་མའི་གི་མི་སེར་ཡིན་པ། ཨ་ནི་ཆབ་འབངས་ཀྱི་ཚོགས་པ་ཡང་ན་ད་ཁྲིམས་དང་དེ་འདྲའི་གཏོར་རྒོལ་གཏོང་མཁན་གྱི་ནག་ཚོང་རྒྱག་མཁན། ད་དྲ་ཐོག་ནས་རྐུ་མ་རྒྱག་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚོགས་སྡེ་ཆེན་པོ་ཅིག་གི་ཚོགས་མི་11་ཙམ་ཅིག་སྲོག་ཐོག་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོ་གི་ཚེས་པ་29་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འབར་མའི་གི་མི་སེར་ཡིན་པའི་གི་ཨ་ནི་ཅིག་ད་ཁྲིམས་འགལ་བྱ་སྤྱོད་སྤེལ་སྡོད་མཁན་གྱི་ཚོགས་མི་དེ་འདྲ། ཚོགས་པ་ཆེན་པོ་དེ་འདྲ་ཅིག་གི་ཚོགས་མི་11་སྲོག་ཐོག་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་སྲོག་ཐོག་གཏོང་ཡ་དེ་འདྲ་ཡིན་ན། 2025་གི་ཕྱི་ཟླ་12་ནང་ཚུད་ལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཀྱི་ཡོད་ས་རེད། ཡིན་པ་ཡིན་ནའི། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྟངས་འཛིན་འོག་ནས་འཛམ་གླིང་གི་གསར་འགྱུར་དང་གནས་ཚུལ་ཐོན་ཚེ་ཧ་ཅང་གི་གྲངས་ཐང་ཆེན་པོ། གང་ལྟར་དེ་འདྲ་རེད་ནས་དུས་ནི་གནས་ཚུལ་དེ་དངོས་སུ་འཛམ་གླིང་སྤྱི་ལ་ཁྱབ་རྒྱུ་དེ་ནི་དེ་རིང་བར་དུ་ཁྱབ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཟེར་ཤག་ད་དེ་ལ་རྒྱབ་ལྗོངས་མང་པོ་ཅིག་ཡོད་བསྡད་པའི་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙང་མ་ད་ཁོང་ཚོ་གི་ཨ་ནི་ཅིག་མི་11་སྲོག་ཐོག་བཏང་ཡོད་པ། དེ་ཚོ་ཡིན་ན་ཨ་ནི་ཅིག་མི་གི་ད་ཁྲིམས་འགལ་ཚོགས་པ་གི་ཚོགས་མི་གཙོ་བོ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པའི་གི་གནད་དོན་བཤད་གི་ཡོད་ས་རེད། དེ་ཁོང་ཚོ་འདྲ་ཡིན་ན་སུ་རེད་ཟེར་ཙམ་པ། གོང་དུ་ཞུས་པ་ནང་བཞིན་གི་ཨ་ནི་མི་ཡ་མ་ཡང་ན་ང་ཚོ་ནང་རྒྱུད་ལོ་དེ་འབར་མ་ལོ་ཡ་འདིའི་གི་ཨ་ནི་མི་སེར་ཡིན་པ། འདིའི་ནང་ལོགས་ལ་རྟེན་གཞི་བྱས་པ། འདིའི་གི་ས་ཆ་གཙོ་བོ་དེ་ད་ལྟ་འབར་མ་གི་ནུབ་ངོས་སུ་ཡོད་པའི་གི་ས་ཆ་ཅིག་ཡོད་ས་རེད། འདི་གི་མིང་ལ་འདི་ལབ་འདུག་ཀོ་ཀང་ལོ་ནས། ཀོ་ཀང་ལོ་དེ་ཙམ་པ་ད་ལྟ་འབར་མ་ནང་ལོགས་ནས་འདི་རང་བྱུང་གི་ས་ཁུལ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་གི་ཡོད་ས་རེད། དེ་ཡ་རྒྱ་ནག་དང་ས་མཚམས་འདྲེས་ས་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་གི་འདུག་དེ་ཡིན་ཙམ་པ་ད་རེས་ཀྱི་ནི་ཁོ་རང་ཚོ་གི་ཚོགས་པ། ད་མི་ངན་གྱི་ཚོགས་པ་ཟེར་ན་རེད། ཡང་ན་ཁ་ཤས་ཀྱི་ཁྲིམས་འགལ་དཔུང་སྡེ་ཟེར་ན་རེད། དེ་འདྲ་ཅིག་ལབ་བསྡད་གི་འདུག་རྡོག་རྡོག་བཤད་པ་ཡིན་ན། གེང་སི་ཊར་ཡང་ན་མ་ཧྥི་ཡ་ལོ་ཡ་ད་དེ་རེད། དབྱིན་ཇི་ནང་ལོགས་ལབ་བསྡད་ཡ་དེ། དེ་ཡིན་ཙམ་པ་ནི་ཁོང་ཚོ་དེ་ད་རྒྱ་ནག་གི་ས་མཚམས་ཉེ་ས་ལ་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་དང་ནི་མི་ནང་ལ་ཁོ་རང་ཚོ་རྟེན་གཞི་བྱས་ནས་དེ་ནི་འབར་མ་ནང་ལོགས་ཀྱི་དེ་ནི་ཡ་རྒྱ་ནག་ནང་ལོགས་དེ་ཚོ་ལ་ཧ་ལས་པ་གི་ཤུགས་ཆེན་པོ། ཁྲིམས་འགལ་གྱི་བྱ་སྤྱོད་མང་པོ་སྤེལ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཤག་ཨ་ནི་ཁོ་རང་ཚོ་གི་ད་ཅི་ཟེར་གི་རེད། ཅིག་དཔུང་ཚོགས་འདི་གི་མིང་ཅིག་ཡོད་རེད་པ། དེ་ལ་ཡིན་ན་མིན་ནང་མི། ཡང་ན་དབྱིན་ཇི་ནང་ལབ་པ་ཡིན་ན་མིན་ཕེ་མི་ལི་ལབ་ནས་དེ་འདྲ་ཅིག་གྲགས་གི་འདུག་ཨ་ནི་ཁོ་རང་ཚོ་གི་ད་ལྟ་བཤད་སྲོལ་བྱས་པ་ཡིན་ན། ད་ནག་ཚོང་རྒྱབ་ས་དང་ཅིག་ཅ་ལག་འདྲ་མི་འདྲ་བཟོ་ས་དང་ཅིག་ཚོང་རྒྱབ་ས་ད་དེ་འདྲ་མང་པོ་སྤེལ་ཡོད་ས་རེད་པ། དེ་ཚོ་བརྩིས་པ་ཡིན་ན་ཕལ་ཆེར་100་ལྷག་ཙམ་དེ་འདྲའི་སྡེ་ཚན་མི་འདྲ་བ་ཟེར་གི་རེད་པ། ཆེན་པོ་དེ་འདྲ་ཡོད་པ་ཅིག་བཤད་གི་འདུག་ཨ་ནི་དེ་ལ་ཁོ་རང་ཚོ་གི་ཡོངས་གྲགས་ཐོག་ནས་མིང་བཏགས་རྒྱུ་དེ་དབྱིན་ཇི་ནང་ལབ་པ་ཡིན་ན། Crouching Tiger Villa ལབ་ནས་དེ་འདྲའི་ཅིག་མིང་བཏགས་ཡོད་ས་རེད། ད་ Crouching ལབ་དུས་ཙམ་པ། སྟག་དེ་ཚོ་མཆོང་ཁ་ལ་མོ་མར་ཨ་འདྲའི་འཇབ་རྒོལ་བྱས་ནས་དེ་ནས་མཆོང་ཡག་ཅིག་ཡོད་རེད་པ། ད་དེའི་གི་ཕར་འཇིགས་དངངས་ཀྱི་རྣམ་པ་འདྲ་ཅིག་གི་ཕར་མིང་བཏགས་རྒྱག་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་རེད། དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་འབར་མ་ནང་ལོགས་ཆ་མཚོན་པ་ཡིན་ན་ཨ་ནི་ཅིག་ད་ཁྲིམས་འགལ་གྱི་དཔུང་སྡེ་ཟེར་ན་རེད། མི་གི་ཤོག་ཁག་འདི་འདྲས་ད་སྐད་གྲགས་ཆེ་ཤོས་ཀྱི་གྲས་འདྲ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་གི་བྱ་སྤྱོད་མང་པོ་ཅིག་སྤེལ་འོང་དུས། ད་རྒྱ་ནག་ནང་ལོགས་ཁྲིམས་དང་སྒྲིག་གཞི་མང་པོ་ཅིག་ལ་གཏོར་རྒོལ་གཏོང་རྒྱུ། ཨ་ནི་ས་མཚམས་ལ་ཡོད་པའི་གི་ལྷག་པར་དུ་མི་དེ་ཚོར་དཀའ་ངལ་མང་པོ་བཟོ་རྒྱུ། དེ་འདྲ་རེད་ཡོང་དུས་ད་དེ་ཚོ་གི་ཡང་སྙན་ཞུ་རྒྱག་རྒྱུ་དེ་འདྲ་མང་པོ་བྱས་ནས། ཨ་ནི་2003་ལོ་ལ་འགོ་བཙུགས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་དང་འབྲེལ་བའི་གི་ཐོག་ནས་སྟངས་འཛིན་བྱེད་རྒྱུ་དངོས་སུ་འགོ་བཙུགས་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཤག་དེ་ནས་ལོ་20་གི་མཚམས་ལ་2023་ལོ་ལ་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་མི་11་དེ་གཙོ་བོ་ད་ལྟ་ཚོགས་མི་འདི་གི་ཅི་ཟེར་དགོས་རེད། ཚོགས་མི་གཙོ་བོ་ཡིན་པ་བཤད་གི་འདུག་ཡིན་པ་ཡིན་དེའི་འགོ་ཁྲིད་མཁན་གཙོ་བོ་དེ་འདྲ་ཡིན་ན་ཧྲུའུ་ཁྲེན་ལབ་ནས་དེ་འདྲ་ཅིག་ཡོད་ས་རེད། འདི་ད་ད་རུང་བཟུང་ཐུབ་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཤག་ཡིན་པ་ཡིན་ནི་ད་རེས་བཟུང་འཇོག་དེ་ཚོ་ཨ་ནི་ད་མི་དཔུང་སྡེ་ཁག་འདི་གི་ད་ཚོགས་མི་གཙོ་བོ་འདྲ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད། དེ་ཤག་ད་མགོ་བཏགས་མཁན་དང་ཅིག་འགན་ཁུར་ཆེན་པོ་འཁུར་མཁན་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་པ་ཤེས་བསྡད་གི་འདུག་དེ་ཡིན་ཙང་མ་ད་ལོ་20་ཙམ་གྱི་མཚམས་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམག་མི་གིས་ཨ་ནི་མི་11་དེ་འཛིན་བཟུང་བྱེད་ཐུབ། དེ་ནས་དེ་རིམ་པ་བྱས་ནས་ཨ་ནི་ད་ཁོ་རང་ཚོ་ལ་ཅིག་ཁྲིམས་དང་སྒྲིག་གཞི་ཟེར་གྱི་ཡོད་མ། ད་སྒེར་གཅོད་ཀྱི་ལམ་ཁ་རེད་འདུག་སྲིད་ཏང་གི་ ཟེར་སྲོལ་དེ་དག་ཁྲིམས་དང་སྒྲིག་གཞི་འགྲོ་ནས་ཀྱི་ཁྲིམས་གཏུག་བྱེད་རྒྱུ་ཁྲིམས་བཤེར་བྱེད་རྒྱུ་མང་པོ་བྱས་ཡིན་ཟེར་བཤད་ནི་ལ་མི་རེད། མཐའ་མ་དེ་ལ་ནི་ཁོ་རང་ཚོ་ད་ཅི་ཟེར་གི་རུ་ཅི་སྲོག་ཐོག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་2025་གི་ལོ་མཇུག་ལ། དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་པ་ཡིན་ན་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལོ་ཧ་ཅང་མང་པོ་རིང་ལ་ད་གནས་ཚུལ་སྤེལ་བར་ལྟ་བ་ཡིན་ན་ལོ་20་ཙམ་རིང་ལ་ནི་གི་ད་རེས་གི་ད་མེ་དཔུང་ཤོག་སྡེ་འདི་དང་འབྲེལ་བའི་གི་དམིགས་བསལ་ཁོ་རང་ཚོ་དཀའ་ལས་ཞེ་པོ་ཅིག་རྒྱག་གི་མཐའ་མ་དེ་ལ་ནི་མི་11་ཟིན་ཐུབ་རུང་ད་རུང་གཙོ་འཛིན་དེ་བཟུང་ཐུབ་མེད་པའི་གི་གནད་དོན་ལྷག་བསྡད་དུས་ཨ་མ་དེ་འདྲ་ཡིན་ན་ད་རུང་ཡོད་བསྡད་པ་དེའི་གི་ད་རུང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་ལ་ཡང་ཉེན་ཁ་ཆེན་པོ་བཟོ་སྲིད་པའི་གི་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མི་དེ་ཚོ་སྲོག་ཐོག་ཉེས་འདེད་གཏོང་རྒྱུ་དེ་རྒྱུ་མཚན་ཅི་འདྲ་ཞིག་ལ་བཤད་ཀྱི་འདུག་ཟེར་དུས་ཙམ་པ་ཁོང་ཚོ་བཤད་རྒྱུ་དེ་གཅིག་དེ་དྲ་ཐོག་ནས་ཨ་ནི་རྐུ་མར་རྒྱག་རྒྱུ་འཇབ་རྒོལ་བྱེད་ཀྱི་ཟེར་ཡོད་རྒྱུ་རེད་བ། ད་དབྱིན་ཇི་ནང་ལབ་པ་ཡིན་ན་སའི་བར་ཁི་རའིམ་ལབ་ཡ་དེ་ཡོད་མ་རེད། ལབ་མེད་ན་ཨོན་ལའིན་སི་ཀེམ་ལབ་ཡ་དེ་འདྲའི་གི་ཐོག་ནས་ད་དེ་རྒྱ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་དེ་འདྲའི་དྲ་ཐོག་ནས་ལས་ཀ་ལས་དེ་ཉིད་མི་འདུག་ཨ་ནི་མང་པོ་ཅིག་རྐུ་མ་བརྒྱབ་ནས། ད་དེ་འདྲ་གི་མང་པོ་ཡོད་བསྡད་པ་ཅིག་ཆགས་ཚར་ཡོད། དངོས་གནས་བྱས་ན་ད་ལས་ཀ་དེ་ཚོ་ཕྱོགས་གཅིག་ནས་སོ་སོ་ཡོང་པ་ན་ཡོད་ན་ཕྱོགས་གཞན་གཅིག་ནས་ཕར་ཕྱོགས་མི་ལ་མགོ་སྐོར་གཏོང་ནས་དེ་ནས་མི་རྐུ་མ་རྒྱག་ད་སྙིང་རྗེ་ཁ་ཤས་ཞེ་དྲག་མི་ཤེས་མཁན་སློབ་སྦྱོང་ཞེ་དྲག་མེད་མཁན་དེ་ཚོ་ནི་དེ་འདྲ་གི་ཐོག་ལས་མགོ་སྐོར་མང་པོ་ཐེབས་འདྲ་བོ་གི་གནས་ཚུལ་ཆགས་བསྡད་གི་མི་འདུག་དེ་འདྲའི་ཐོག་ནས་གཅིག་རེད་དེ། གཉིས་པ་དེ་ཅི་རེད་འདུག་ཟེར་ཏེ་གཉིས་པ་དེ་ནི་ཁོ་རང་ཚོ་གི་དུག་རྫས་ཞེད་སྣང་ཚ་བོ་བཟོ་སྐྲུན་བྱས་ནས་ནི་ཚོང་མང་པོ་རྒྱག་གི་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ། གཞན་པ་ཅི་འདྲ་ཡིན་ན་ཁོ་རང་ཚོ་མི་བསད་ལག་དམར་གི་ད་རྦད་དེ་སྤྱིར་བཏང་གི་འཛམ་གླིང་ནང་ལོགས་ནས་མི་ངན་གི་ཤོག་ཁག་འདི་ཚོ་ལ་ཡིན་ན་བྱམས་དང་སྙིང་རྗེ་ཟེར་རྒྱུ་དེ་ཧ་ལམ་མེད་པ་འདྲ་ཅིག་མ་རེད། ཕར་བསད་རྒྱུ་གཏུབ་རྒྱུ་འཛིང་རེས་བརྗེ་རེས་ཁྲིམས་ཁ་ཞབས་ཞུ་རྐྱང་རྐྱང་ལས་བསྡད་པའི་གི་མི་རེད་དུ་ཡོད་རེད་བ། ཡིན་པ་ཡིན་ན་ད་ཁ་ཤས་ཡང་ཡག་པོ་དེ་འདྲ་ཡོད་རེད། ད་ཅིག་ཉམ་ཆུང་རིགས་རྒྱབ་སྐྱོར་བྱེད་རྒྱུ་བཙན་པོ་ལ་ཕར་ཁ་གཏད་བཅག་མཁན་གི་ཡང་དེ་འདྲ་རིགས་ཡག་པོ་ཡོད་རེད། ཡིན་པ་ཡིན་ན་ད་དེ་ཚོ་རིགས་རྗེས་སུ་དཀོན་པོ་རེད། མང་ཆེ་བ་དེ་ཚོ་རིགས་དེ་དཔེ་ལས་ཀ་སྡུག་ཅག་མི་བཟང་སྤྱོད་དང་འགལ་བའི་གི་ལས་ཀ་ལས་དེ་ནི་དེ་འདྲ་རྐྱང་རྐྱང་ཡིན་དུས་ནི་མི་བསད་རྒྱུ་ཟེར་ཡ་དེ་ཚོ་ལ་ཁོ་རང་ཚོ་ལ་ནི་ཅིག་ཆི་ཟེར་གི་རུ་ཅིག་ད་དམིགས་བསལ་གྱི་ཅིག་སྡུག་ཅག་ཡིན་པ་དེ་འདྲ་ཅིག་གང་ཡང་མི་འཛིན་པ། མི་ག་ཚོད་བསད་ཐུབ་ན་ཅིག་དེ་ཡག་ག་འདྲ་ཅིག་དཔའ་བོ་འདྲ་ཅིག་བརྩི་བསྡད་པ་ཟེར་གི་རེད་བ། དེ་འདྲ་གི་ཡིན་དུས་ཨ་ནི་མི་བསད་ལག་དམར་གི་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་ཚོ་ཆི་ཟེར་གི་ཉེས་ཆད་ཕོག་ཡོད་པ་རེད་འདུག་དེ་བཞིན་གྱི་ནི་ཁོ་རང་ཚོ་གི་མི་ཚོང་ཕར་ཚུར་བརྒྱུད་ནས་ལྷག་པར་དུ་བུད་མེད་དེ་ཚོ་ནི་ཞང་ཚོང་མ་གི་ལས་ཀ་དེ་འདྲ་ཕར་ཚུར་ལེན་བཅུག་ནས་སྨད་ཚོང་མ་ཟེར་གི་འདུག་བ། ད་དེ་འདྲ་གི་རིགས་ཚོང་བརྒྱབ་ནས་ཨ་ནི་དཔེ་མི་སྲིད་ཀྱི་རྒྱ་ཁྱབ་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ནས་ལྔ་པ་གཅིག་འདྲ་ཡིན་ན་ཨ་ནི་ཆི་ཟེར་གི་རུ་ཅིག་ཁོ་རང་ཚོ་འདི་འདྲའི་འཛིན་བཟུང་བྱེད་རྒྱུ་གི་ཐོག་ནས་བཤད་པ་ཡིན་ན་གཅིག་ད་ག་ཚད་མ་ཡིན་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ད་ལྟ་ཁོ་རང་ཚོ་དང་འབྲེལ་བའི་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་འཛམ་གླིང་གི་རྒྱལ་སྤྱི་གི་ད་དེ་འདྲ་དང་འབྲེལ་བའི་གི་སྒྲིག་འཛུགས་དེ་འདྲ་གི་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ལ་མར་གནོན་ཤུགས་སྤྲད་ནས་དེ་ཚོ་རིགས་དེ་ངེས་པར་དུ་ཨ་ནི་ཅིག་སྟངས་འཛིན་བྱེད་རྒྱུ་དང་ཅིག་འཛིན་བཟུང་ཐུབ་དགོས་རྒྱུ་གི་དེ་འདྲའི་གི་གནོན་ཤུགས་ཆེན་པོ་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཆ། དེ་ཡིན་དུས་ཙམ་པ་ཁོ་རང་ཚོ་འདྲ་ཡིན་ན་སྔོན་མ་ཨ་ནི་དེ་ཚོ་གི་ཐོག་ལ་གནས་ཚུལ་ཚོ་མཁོ་སྤྲོད་བྱས་པ་ཡིན་ན་ཨ་ནི་ཁོང་ཚོ་ལ་པར་བདག་ལབ་དགོས་རེད་བ། དེ་འདྲ་ཡིན་ན་ཨ་མི་རི་ཀ་གི་སྒོར་མོ་ཨ་ནི་ཁྲི་14000་ནས་ཨ་ནི་ཆི་ཟེར་གི་རུ་ཁྲི་7་ཙམ་བར་ལ་ཨ་ནི་ཕར་རྔན་པ་སྤྲད་རྒྱུ་གི་དེ་འདྲའི་གི་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་ཚོ་རིགས་དེ་ཧ་ལས་པ་གི་ཉེས་ཅན་ཆེན་པོ་ཡིན་པའི་གི་དམིགས་བསལ་གི་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་གང་ལྟར་ཨ་ནི་ཅིག་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་འདྲ་གི་ཚོགས་མི་གཙོ་བོ་11་ཙམ་ཅིག་སྲོག་ཐོག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་དང་ཡར་ལོག་ཤོག་དང་གནས་གསར་པ་ཤེས་ཀྱི་རིགས་གཏན་འབེབས་ཡོང་བསམ་འདུག་དེ་འདྲ་ཡིན་འདུག་ཅེས།